དགོངས་དག་རྒན་ལགས། སྐར་མ་5་རྗེས་ལུས་ཐེབས། ཨ་ཙི། གལ་ཡོད་མ་རེད། ཁྱེད་རང་བདེ་པོ་ཡིན་ན་འགྲིག་གི་རེད། ཐུགས་རྗེ་ཆེ་རྒན་ལགས། དེ་རིང་ལམ་ཁ་ལ་མོ་ཊ་མང་པོ་འདུག་བྱས་ཙང་ཏོག་ཙམ་རྗེས་ལུས་ཐེབས་སོང་། ཨ་ལས། ནིའུ་ཡོག་ལ་མི་འབོར་མང་པོ་ཡོད་རེད་པས། ཧ་ཧ། སྤྱིར་བཏང་ཆུ་ཚོད་9་པའི་གཡས་གཡོན་ལ་མོ་ཊ་མང་པོ་ཡོད་རེད། གང་ཡིན་ཟེར་ན་ལས་ཁུངས་ལ་འགྲོ་ཡག་ཡི་དུས་ཚོད་རེད་བ། ནིའུ་ཡོག་ལ་མི་འབོར་ས་ཡ་8་དང་ཕྱེད་ཀ་ཙམ་ཡོད་རེད། ཨ་ལས། ནིའུ་ཡོག་ལ་ཁང་པ་དང་ཟས་ཚོང་གོང་ཆེན་པོ་ཡོད་རེད་པས། རེད་རེད་རྒན་ལགས། ཁང་པ་དེ་ཚོ་དཔེ་གོང་ཆེན་པོ་ཡོད་རེད། དཔལ་འབྱོར་གྱི་གནས་བབ་ཡག་པོ་མེད་ན་ནིའུ་ཡོག་ལ་བསྡད་ཐུབ་ཀྱི་མ་རེད། ཡིན་ནའི་ནིའུ་ཡོག་ཉེ་འགྲམ་གྱི་གྲོང་གསེབ་ཁག་ལ་གོང་ཆུང་ཆུང་ཡོད་རེད། ཨ་ནི་རྡ་རམ་ས་ལ་གོང་ཆེན་པོ་ཡོད་རེད་པས། སྤྱིར་བཏང་གོང་ཆེན་པོ་ཡོད་མ་རེད། ཡིན་ནའི་དེང་སང་མགྲོན་ཁང་དང་ཟ་ཁང་གསར་པ་མང་པོ་འཛུགས་སྐྲུན་བྱེད་ཀྱི་ཡོད་ཙང་རྗེས་མ་ཏན་ཏན་གོང་ཆེ་རུ་འགྲོ་གི་རེད། དངོས་གནས་ཡར་རྒྱས་དཔེ་མགྱོགས་པོ་འགྲོ་གི་འདུག་ཨ་ལས། རེད་རྒན་ལགས། ང་རྒྱ་གར་ལུང་པ་ལ་དགའ་པོ་ཡོད། ཆོས་ལུགས་དང་རིག་གཞུང་འདྲ་མི་འདྲ་ཕུན་སུམ་ཚོགས་པོ་དང་གཞན་ཕན་གྱི་གོམས་གཤིས་བཟང་པོ་འདུག་རེད་རེད། དངོས་གནས་རེད། འཛམ་གླིང་གི་ཆོས་ལུགས་མང་ཆེ་བའི་ཐོན་ཁུངས་གཙོ་བོ་རྒྱ་གར་ནས་རེད། ནང་ཆོས་ཡང་རྒྱ་གར་ནས་བྱུང་བ་ཞིག་རེད།